ཨོ་ལྷན་རྒྱས་ཚང་མ་ལ་སྐོར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སློབ་ཚན་འདིའི་ནང་ལ་ཨ་ནི་ར་བཏགས་ཀྱི་ཡི་གེ་མར་འདུག་ངོ་སྤྲོད་ཞུ་ཡ་དང་མཉམ་དུ་ཨ་ནི་དེ་དག་གི་དཔེར་བརྗོད་མར་ངོ་སྤྲོད་ཞུ་ཡ་ཡིན། རྣམ་པ་ཚོས་གལ་སྲིད་ང་ཚོ་གི་སྔོན་གྱི་ད་ལྟ་བརྙན་ཐུང་འདི་ཚོ་གཟིགས་མེད་པ་ཡིན་ན་འདི་སྒང་ལ་ད་ལྟ་ཅིག་མཉམ་ཞུགས་བྱེད་ཀྱི་རེད། ཨ་ནི་དེ་ལ་མཉམ་ནས་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། དེ་རིང་གི་སློབ་ཚན་འདི་ཨ་ནི་ར་བཏགས་ཀྱི་ཡི་གེ་དང་དེ་དག་གི་དཔེར་བརྗོད་མར་ངོ་སྤྲོད་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ངའི་ག་ཅིག་སྐད་འདི་ཞེ་དྲག་གསལ་པོ་མ་གོ་ན་དགོངས་པ་མེད་པ་ཞུ་ལབ་པ་ཡིན། ག་ཅིག་ལ་དེ་རིང་དེ་ཨ་ནི་ཆར་པ་ཤུགས་ཆེན་པོ་ཅིག་བབས་བསྡད་འདུག་ཨ་ནི་ཆར་པ་བབས་དང་མ་སྐད་འདི་ཞེ་དྲག་གོ་གི་ཡོད་ས་མ་རེད། སོང་ཙང་དགོངས་འགལ་མེད་པ་ཞུ། ཨ་ནི་ཆར་པ་དེ་འདྲས་རེད་ཤག་དེ་བརྩི་བ་ཡིན་ན། འགོ་འཛུགས་ཞུ་ཆོག་པ་བྱས། ཁ་སང་ད་ལྟ་སློབ་ཚན་ཚར་ཚར་བ་འདི་འདོགས་ཅན་གྱི་ཡི་གེ་ནང་ལོགས་ནས་ཡ་བཏགས། ལ་བཏགས་ཚར་ཚར་བ་རེད། ཨ་ནི་དེ་རིང་གི་བརྗོད་གཞི་འདི་དེ་ར་བཏགས་ཆགས་འགྲོ་གི་རེད། ཨ་ནི་འདི་གི་རྗེས་ལ་བ་བཏགས་སླེབས་འགྲོ་གི་རེད། ར་བཏགས་12་མར་ངོ་སྤྲོད་ཞུས་པ་ཡིན་ན། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀྲི་ཀ། ཀྲོང་ཀྲོང་། ཀྲོག་ཀྲོག་ཨོ་ཀྲི་ཀ་ཟེར་བ་ཡིན་ན་ད་ལྟ་ངའི་དེ་ལ་རྟགས་ཅིག་བརྒྱབ་འདུག་མིག་གི་སྒང་དེ་ཡོད་པའི་དེ་ལ་ཀྲི་ཀ་དང་། ཀྲོང་ཀྲོང་ཟེར་བ་ཡིན་ན་ཨམ་ཅོག་ཡ་ཀྲོང་ཀྲོང་ལངས་བསྡད་པ་དེ་ལ་ཀྲོང་ཀྲོང་ཟེར། ཁ་ར་བཏགས་ཁྲ། ཁྲག་ཁྲུང་ཁྲུང་། ཁྲོན་པ། ག་ར་བཏགས་གྲ། གྲི། གྲོ། གྲོག་མ། ཏ་ར་བཏགས་ཏྲ། པ་ཏྲ། ཏྲེ་བོ། ཏྲེ་བོ་ཟེར་བ་ན་ང་རང་ཚོ་གི་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཁམས་ཕྱོགས་ལ་ཡོད་པའི་ད་ལྟ་ས་ཆ། མདོ་ཁམས་ཁུལ་ལ། ཁམས་ཀྱི་ནང་ནས་མདོ་ཁམས། མདོ་ཁམས་ཀྱི་ཁུལ་གྱི་ད་ས་ཆ་ཅིག་ཆགས་འགྲོ་འདུག་ཏྲེ་བོ། ཐ་ར་བཏགས་ཐྲ། ཐྲིག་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 ཟེར་བ་ན་འདི་སྒྲ་རང་ཆགས་འགྲོ་འདུག་ལྷམ་གོག་གི་སྐད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་འདུག་ད་ར་བཏགས་དྲ། དྲུག་དྲི་བ། དྲུང་ཡིག་པ་ར་བཏགས་པྲ། དཔྲལ་བ། དཔྲལ་བ་ཟེར་བ་ཡིན་ན་ད་ལྟ་སྐྱེ་དམན་འདི་གི་མཛུབ་མོ་བཙུགས་སའི་གི་ཡུལ་དེ་ལ་དཔྲལ་བ་ཆགས་འགྲོ་གི་འདུག་ཀྲོག་སེ། ཀྲོག་སེ་ཟེར་བ་ཡིན་ན་ད་ལྟ་གི་བྱ་འདི། འདི་དམིགས་བསལ་གྱི་ད་ལྟ་གནས་ཚུལ་འཕར་མ་ཅིག་ཞུ་བ་ཡིན་ན། ང་རང་ཚོ་མང་ཆེ་བ་ཅིག་གིས་བྱ་ཕོ་དང་བྱ་མོ་བར་ལ་དབྱེ་བ་ཕྱེ་སྟེ་འཁྲུག་འགྲོ་གི་རེད། སོང་ཙང་། བྱ་ཕོ་ལ་ཟེར་བ་ཡིན་ན་ད་ལྟ་ངེད་ཀྱིས་མདའ་རྒྱག་ས་དེ་གི་ད་ལྟ་བྱ་ཕོ་དེ་གི་མགོ་སྒང་དེ་ལ་ཡོད་པ་དེ་ཀྲོག་སེ་ཆགས་འགྲོ་གི་རེད། ད་ལྟ་ཀྲོག་སེ་གི་མདའ་དེ་ལས་དེ་ལ་ཀྲོག་སེ་ཆགས་འགྲོ་གི་རེད། བྱ་ཕོ་ལ་ཟེར་བ་ན་ཀྲོག་སེ་དེ་རིང་བ་དང་ཨ་ནི་གཞུག་གུ་རྒྱབ་ཀྱི་ད་ལྟ་བྱ་སྒྲོ་དེ་ཡང་དེ་ཞིག་མ་འདྲ་བ། རིང་བ་ཅིག་ཡོད་རེད། བྱ་མོ་དེ་གཟུགས་སྟོབས་ཁོ་རང་གི་ཆུང་བ་དང་ཀྲོག་སེ་དེ་ཡང་ཆུང་བ་དང་རྒྱབ་ཀྱི་བྱ་སྒྲོ་དེ་ཡང་དེ་ཞིག་ཁོ་རང་བྱ་ཕོ་ལས་ཉུང་བ་ཆགས་འགྲོ་གི་རེད། འདི་གནས་ཚུལ་འཕར་མ་རང་ཆགས་འགྲོ་གི་འདུག་ཀྲོག་སེ། ཕ་ར་བཏགས་ཕྲ། ཕྲེང་བ། ཕྲུ་གུ། ཕྲག་པ། བ་ར་བཏགས་བྲ། བྲག་རི། བྲང་ཁོག་བྲོས་པ། མ་ར་བཏགས་མྲ། ཨ་མ། ས་ར་བཏགས་སྲ། སྲན་མ། སྲིད་སྐྱོང་། སྲུང་མ། སྲུང་མ་ནི་ང་རང་ཚོའི་གི་བོད་ཀྱི་སྲུང་མ་དམར་ནག་གཉིས། གནས་ཆུང་ཆོས་རྒྱལ་དང་དཔལ་ལྡན་ལྷ་མོ། སྲུང་མ་ཟེར་བ་ན་སྤྱིར་བཏང་ཚིག་ཁོ་རང་སྲུང་མཁན་སྲུང་སྐྱོབ་བྱེད་མཁན་གྱི་དེ་ལ་སྲུང་མ་ཟེར་བ་རེད། ཧ་ར་བཏགས་ཧྲ། ཧྲལ་ཧྲལ། ཧྲུབ་ཧྲུབ། ཧྲལ་ཧྲལ་ཟེར་ན་རྣམ་པ་ཚོས་པར་དེ་ལ་གཟིགས་པ་ཡིན་ན། བར་ཐག་རིང་པོ་ཡོད་པ་དེ་ལ་ཧྲལ་ཧྲལ་དང་ཧྲུབ་ཧྲུབ་ལབ་ན་ང་རང་ཚོ་ནམ་རྒྱུན་དུ་སྐད་ནང་ལ་ཞིབ་ཞིབ། ཚེག་དེ་ཞིབ་ཞིབ་ཡག་པོ་གཏུབ་རོགས་གནང་ལ། ད་དེ་རིང་བརྙན་ཐུང་ད་ག་རང་ཡིན། རྣམ་པ་ལྷན་རྒྱས་ཚང་མས་ཀྱི་གལ་སྲིད་ང་ཚོའི་གི་བརྙན་ཐུང་བཟོས་པ་དེ་ལ་རྣམ་པ་ཚོས་ཀྱི་དགའ་བོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་བྱེད་རོགས་གནང་། ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།